ཨོ་ལགས་སོ། ཨ་ནི། བླ་མཁར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅིག་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ད་ལེའུ་བམ་པོ་གསུམ་པ་གི་ལེའུ་11པ་དོན་ནང་ཚན་བརྒྱད་པ་དེ། ད་འདི་ལ་ཁོང་འགོ་བརྗོད་དེ་རེད། ཁ་སྣོན་གྱི་རྒྱུ་ཆ་ཟེར། དེ་རེད། ཁ་སྣོན་བྱེད་ཡག་གི་ད་ཡིག་ཆ་དེ་རེད། དེའི་ནང་ལོགས་ནས་ནི་ཨ་ནི་བོད་ཕྱིའི་རྒྱལ་ཁབ་ཡིན་པ་གི་བདེན་དཔང་གཉིས་ཡིན་ཟེར་དེ་རེད། ད་དེའི་ནང་ལོགས་ཀྱི་དང་པོ་དེ། ཨ་ནི་ད་མན་ཇུའི་སྐབས་སུ་ཚང་མ་གི་ད་མཁྱེན་མཁྱེན་པ་རེད། དངོས་གནས་ངོ་སྤྲོད་བྱས་ཚར་ཡག་གི་ལི་ཧྥན་ཡོན་ཟེར་ཡག་གི་དེ་འདྲ་གི་ད་ལྷན་ཁང་ཅིག་ཡོད་ཡ། དེའི་གི་ད་སྒྲིག་འཛུགས། ད་ལས་ཁུངས་དེའི་གི་སྒྲིག་གཞི་ནང་ལོགས་གི་ད་མི་སྣ་དཔོན་རིགས་གི་མི་སྣ་བཀོད་སྒྲིག་གི་སྒང་ནས་ཨ་ནི་བདེན་དཔང་བྱེད་ཡ་དེ། ཆི་རེད་ན་ཆིན་སྲིད་གཞུང་ལ་ཨ་ནི་བོད་དབང་སྒྱུར་བྱེད་ཡ་གི་གཞི་རྩ་གི་ཨ་ནི་སྲིད་འཛིན་གི་ད་སྲིད་འཛིན་གི་ཁྱབ་ཁོངས་ནས་ཨ་ནི་ཁོ་དབང་སྒྱུར་བྱེད་ཡ་གི་དབང་སྒྱུར་བྱེད་མི་སྲིད་པ་ཅིག་རེད་ཟེར་ཡ་དེ་རེད། ད་འདི་ནི་ག་རེ་བྱེད་དགོས་རེད་ན་གཙོ་བོ་ད་ལི་ཧྥན་ཡོན་ཟེར་ཡ་ལས་ཁུངས་དེ་ལྷན་ཁང་དེའི་གི་ད་མི་སྣ་གི་ཁྲིད་སྟོན་དང་། འདིའི་སྒང་ནས་ལྟ་ཡོང་དུས་སྒང་ལ་ད་ག་རེ་བདེན་དཔང་བྱེད་ཐུབ་ཀྱི་འདུག་ན། ཆིན་སྲིད་གཞུང་གི་དངོས་སུ་བོད་ལ་དབང་སྒྱུར་བྱེད་ཡ་གི་ཨ་ནི་གཞི་རྩ་གི་ད་སྲིད་འཛིན་གི་ནུས་པ་དེ་ཡོང་མི་སྲིད་པ་ཅིག་རེད་ཟེར་ཡ་དེ་རེད། ད་གོང་ནས་ང་ཚོས་གོང་གི་ཚན་པ་དེ་ཚོ་ནས་ངོ་སྤྲོད་བྱེད་ཡ་ནང་བཞིན། ད་ལུང་འདྲེན་16པ་གི་ནང་ལོགས་ནས་གསལ་བོ་ཆགས་ཡ་དེ་ནི། ད་ལི་ཧྥན་ཡོན་ཟེར་ཡ་འདི་ཨ་ནི་བོད་ལ་དོ་དམ་བྱེད་ཡ་གི་ནུས་པ་དང་ལས་འགན་དང་། ཨ་ནི་དེ་མེད་པ་དེ་ང་ཚོ་ངོ་སྤྲོད་བྱས་ཚར་རེད། ད་དེ་ནི་ད་ལི་ཧྥན་ཡོན་ཟེར་ཡ་འདི་ད་ཆིན་གི་རྒྱལ་རབས་ལོ་200ཅིག་གི་ལོ་རྒྱུས་ཡོད་ཅོ། ཨ་ནི་དེའི་གི་ད་གྲུབ་སྟངས་དང་དེའི་གི་ད་དཔོན་གོ་གནས་དང་དེའི་གི་ལས་འགན་ལ་སོགས་པ་ལ་ཨ་ནི་ད་ལོ་200ལྷག་གི་ནང་ལོགས་ནས་ཨ་ནི་འགྱུར་བ་མང་པོ་ཅིག་སོང་ཡོད་རེད། དེ་བའི་ཆ་ནས་ཆིན་རྒྱལ་རབས་ཀྱི་ཨ་ནི་གཞུང་གི་བྲིས་རྒྱུ་གི་ད་ཡིག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་དེ་ག་འདྲ་ཅིག་འགྱུར་བ་འགྲོ་ཡོད་མེད་དེ་ཨ་ནི་གསལ་བོ་བྲིས་ཡོད་ཡ། ཡིག་ཆ་ནང་བྲིས་ཡོད་རེད། ད་དཔེར་ན། ཆིན་རྒྱལ་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཀྱི་རྒྱུན་སྲོལ་ཟེར་ཡ་གི་འདིའི་ནང་ལྟ་བུ་མཚོན་ན། ད་ལི་ཧྥན་ཡོན་གྱི་སྐོར་དེ་བམ་པོ་140ཐམ་པ་ནས་144གི་ནང་། ད་ག་ནང་བཞིན་ཆིན་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་དེ་ལྟ་བུའི་ནང་ལོགས་ལ་ཡང་བཀོད་ཡོད་རེད། ད་གཤམ་དུ་ང་ཚོ་གི་ད་གོ་ཡ་དེ་ཨ་ནི་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཆིན་ཧྲི་གོ་ནང་ལོགས་ནས། ཨ་ནི་གོ་གི་ཡིན་ཟེར། དེའི་རྒྱུ་མཚན་ག་རེ་ཡིན་ན་དེ་ད་དེབ་འདིའི་ནང་གོ་ཡ་དེ་ག་རེ་སོ་གོ་བདེ་བོ་དང་གསལ་བོ། དེ་མ་ཚད་ཨ་ནི་ཁོ་རང་ད་ཆིན་གྱི་ལོ་རྒྱུས་ཡིན་པ་གང་ཞིག་ལ་ཨ་ནི་ཆིན་རྒྱལ་རབས་མཇུག་རྫོགས་ཚར་ནས་བྲིས་རྒྱུ་ཡིན་དུས་སྒང་ལ་ད་ཆིན་རྒྱལ་རབས་ཀྱི་ད་གནས་ཚུལ་ཆ་ཚང་ཡོད་ཡ་དེ་འདྲ་དང་ཡང་ན་གནས་ཚུལ་གསལ་ཤོས་དེ་ཡིན་པའི་ཆ་ནས། ཨ་ནི་ད་ལྟ་གི་དེབ་འདིའི་ནང་ལ་དབྱེ་ཞིང་ཚན་པ་ཡིན་པས་ཨ་ནི་ལུང་འདྲེན་བྱེད་ཀྱི་ཡིན་ཟེར། ཡིན་ན་ཡང་ད་ངེས་པར་དུ་ཨ་ནི་གསལ་འདེབས་བྱེད་དགོས་ཡ་ཅིག་ལ། ད་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་ཡིག་ཚང་འདིའི་ནང་ནས་ལུང་འདྲེན་བྱེད་རྒྱུ་བརྗོད་བྱ་དེ་ཚོ་གི་མཇུག་དོན་དང་དེའི་གི་ད་ག་རེ་ཟེར་དགོས་རེད། མཇུག་འབྲས་དེ་ཨ་ནི་གོང་གི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཀྱི་རྒྱུན་སྲོལ་དང་། ཨ་ནི་ཆིན་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་གི་ད་ཡིག་ཚང་གལ་ཆེན་པོ་འདི་ཚོ་འདི་གི་བརྗོད་བྱ་དང་ནི་མཐུན་པ་དང་གཅིག་གྱུར་འདྲ་བོ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་གྱི་རེད། ད་ལུང་འདྲེན་30པ་དེ་རེད། ལུང་འདྲེན་30པ་དེ་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་འདིའི་ནང་ནས་ལུང་འདྲེན་གྱིས་འདིའི་བམ་པོ་115། དེ་ནས་ལོ་རྒྱུས་90ཐམ་པ། ནི་དཔོན་གནས་གཉིས་པ་ཟེར་ཡ་གི་ཚན་པ་དེ་བྱས། ཨ་ནི་ད་འདིའི་པར་སྐྲུན་ཁང་དེ་ཨ་ནི་ཀྲུང་ཧྭ་དཔེ་ཁང་གི་པར་སྐྲུན་བྱེད་རྒྱུ་དུམ་པ་12། ཤོག་གྲངས་3297ནས་3298། དེ་ནང་ཡོད་ཡ་བརྗོད་བྱ་ཅིག་རེད་ཤག་ད་ ད་རྒྱ་ཡིག་གི་དེབ་ཡོད་མཁན་དེ་ཚོས་བལྟ་ཡོང་དུས་སྒང་ལ་འདིའི་ནང་ལོགས་ལུང་འདྲེན་བྱེད་རྒྱུ་གི་ནང་ལོགས་ན་ཡིག་གཟུགས་གསེག་བཅད་བྱས་ཡོད་ཡ་དེ་ཚོ་ཨ་ནི་ད་ལྟ་གི་དཔེ་ཆ་འདི་ད་ཀྲུང་ཧྭ་དཔེ་ཁང་གི་པར་གཞི་འདི་གི་ནང་ལོགས་ནས་ཡིག་ཆུང་དེ་ཚོ་ཡིག་ཆུང་བཀོད་ཡོད་རྒྱུ་དེ་ཚོ་ལ་ཨ་ནི་ད་ལྟ་ཡིག་གཟུགས་དེ་གསེག་བཅད་བྱས་ནས་ཨ་ནི་འདི་བཀོད་ཡོད་ཟེར་དེ་རེད། ཨ་ནི་འདི་ལ་ད་རྩོམ་པ་པོ་གི་ཁོ་རང་གི་དང་པོ་ད་ཁོ་རང་གི་བསམ་འཆར་བཏོན་ཡ་དེ། དང་པོ་འདི་ལུང་འདྲེན་འདི་མ་བལྟས་སྔོན་ལ་གཤམ་གྱི་ཨ་ནི་འགྲེལ་བཤད། ལུང་འདྲེན་འདིའི་འགྲེལ་བཤད་དེ་ཚོ་ལྟ་ནས་ཨ་ནི་དེ་ནས་ད་ལུང་འདྲེན་ལ་ལྟ་ན་ཨ་ནི་སྟབས་བདེ་ཡ་ཡོད་རེད་ཟེར་གི་འདུག་ད་དེ་ནས་ཁོ་རང་གི་ད་ང་ཚོས་ད་ག་ནང་བཞིན་ཁོ་རང་གི་ཞུས་པ་ནང་བཞིན་ཨ་ནི་དང་པོ་ཕར་འགྲེལ་བཤད་འགྲོ། དེ་ནས་ཕྱིར་ར་ཡོང་ནས་ནི་ད་ཁོ་རང་གི་ལུང་འདྲེན་དེ་ཅིག་ལྟ་ན་ནི་གོ་བདེ་ཡ་ཡོད་ཀྱི་རེད་བསམ་གི། ད་ཁོ་འདི་ན་མཆན་འགྲེལ་བྱས་ཡོད་ཡ་འདི། ད་ཁོང་གི་ལུང་འདྲེན་ད་ལུང་འདྲེན་བྱེད་ཡ་དེ་མ་ད་དེབ་དེ་རུ་གོ་བདེ་བོ་བྱས་ནས་ནི་འགྲེལ་བཤད་བྱས་ཡོད་ཡ་དེ་རེད། ད་འདི་ན་རེའུ་མིག་ཅིག་བཀོད། རེའུ་མིག་3.11B་ཟེར་ཡ་འདི་གི་ནི་ཁོང་གི་ལུང་འདྲེན་ནང་ལོགས་ཀྱི་ད་ལི་ཧྥན་ཡོན་གྱི་ད་ལི་ཧྥན་ཡོན་ནང་ལོགས་ཀྱི་ད་ལས་ཁུངས་དྲུག་གི་གནས་སྟངས་དེ་བཀོད་ཡོད་རེད། ད་དེ་ལ་ཨ་ནི་ཅིག་ཆི་ཧྥན་ཟེར་ཡ་ད་དེ་དར་ཚུགས་ཀྱི་སྐོར་རེད། དེ་ནས་ཝང་ཧུའེ་ད་འདི་མན་ཇུ་སྐད་དུ་ཝང་ཟེར་ཡ་ད་འདི་ང་ཚོ་བོད་ཡིག་ན་ཝང་ཟེར་བྲིས་འདུག་བ། ཝང་ཟེར་ཡ། དེ་ནས་ད་དེ་ཕྱི་ལོགས་འབྲེལ་བ་བྱེད་མཁན་གྱི་ལྷན་ཁང་ཟེར་ན་འདྲ། དེ་བྱས། ཨ་ནི་དེ་ནས་ཁྲིམས་ཀྱི་སྐོར། དེ་ནས་ད་ཉེས་དོན་གྱི་སྐོར། དེ་ནས་ད་ཕྱི་འབྲེལ་གྱི་སྐོར་དེ་འདྲ་གི་ད་ཁོ་རང་ཚོ་གང་ལྟར་ཀྱང་ད་ལི་ཧྥན་ཡོན་ནང་ལ་སྡེ་ཚན་དྲུག་ཡོད་ཡ། དེའི་གི་དཔོན་རིགས་ཟེར་ན་འདྲ། ད་ལས་བྱེད་ཟེར་ན་འདྲ། གཞུང་བྱེད་ཟེར་ན་འདྲ། དཔོན་པོ་ཟེར་ན་འདྲ། ཁོ་རང་ཚོ་གི་ད་གྲུབ་སྟངས་དེ་ག་འདྲ་ཡིན་ན་དེ་ཨ་ནི་ད་རེའུ་མིག་འདི་ནང་ལ་གསལ་བོ་བྱས་ནས་སྟབས་བདེ་བོ་བྱས་ནས་བཀོད་ཡོད་ཡ་དེ་རེད། ད་འདིའི་ལྟར་ན་ཨ་ནི་ལི་ཧྥན་ཡོན་ལ་ཨ་ནི་ལས་བྱེད་ཟེར་ན་འདྲ། དཔོན་རིགས་ད་དཔོན་པོ་དང་ལས་བྱེད་ཀྱི་མི་བསྡོམས་པས་272་གི་ས་མིག་ཡོད་ཡ་བྱས། དེའི་ནང་ལོགས་ནས་སོག་པོ་གི་མི་152། དེའི་ནང་དེ་མན་ཇུ་པ་མན་ཇུ་མི་རིགས་ཡིན་མཁན་104། ད་དེ་སོག་པོ་གི་མི་འབོར་དེ་ཨ་ནི་མན་ཇུ་གི་ལས་བྱེད་དང་དཔོན་རིགས་ལས་མང་ཡོད་དེ། ད་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལི་ཧྥན་ཡོན་གྱིས་ད་མན་ཇུ་སྲིད་གཞུང་གི་སྐད་དེར་ད་ཚོ། ལི་ཧྥན་ཡོན་གྱིས་ཨ་ནི་དབང་སྒྱུར་བྱེད་ཡ་དང་དོ་དམ་བྱེད་ཡ་གི་ས་ཁུལ་དེ་ཚོ་གི་རིགས་ཚོགས་དེ་ཚོའི་ཁེ་ཕན་སྒྲུབ་ཀྱི་ཡོད་དེ་གསལ་བོ་མཚོན་ཡོད་རེད། ད་དེའི་ནང་ལོགས་ལ་མི་272་གི་ནང་ལོགས་ལ་བོད་པ་མི་གཅིག་ཡོད་མ་རེད། བོད་པ་ཀླད་ཀོར་རེད། འདི་གིས་ཆི་ཟིག་སྟོན་གྱི་ཡོད་རེད་ཟེར་ན། ལི་ཧྥན་ཡོན་ཟེར་ཡ་གི་འདི་གིས་ཨ་ནི་སོག་པོ་གི་ལས་དོན་སྒྲུབ་ཀྱི་ཡོད་ཡ་གི་ལྷན་ཁང་ཡ་མན་ཅིག་ཡིན་པ་དང་། དེ་འདི་སྒང་ལ་ཁོ་རང་ད་ལྷན་ཁང་འདི་ལྟ་བུ་མཚོན་ན་ཁོ་རང་གི་དོན་དངོས་སུ་ཅིག་བོད་ལ་དབང་སྒྱུར་བྱེད་ཡ་དང་དོ་དམ་བྱེད་ཡ་ལ་སོགས་པ་གི་ཨ་ནི་དེ་གི་ལས་འགན་དེ་ཡང་ཡོད་མ་རེད། ད་དེ་གི་ནུས་པ་དེ་ཡང་མི་འདུག་ཟེར། དེ་རེད། ལས་འགན་ཡང་མི་འདུག་ད་ཨ་ནི་ནུས་པ་ཡང་ཡོད་མི་སྲིད་པ་ཅིག་རེད་ཟེར། དེ་རེད། དེ་ཡིན་པའི་ཆ་ནས་ད་ལི་ཧྥན་ཡོན་ཟེར་ཡ་འདི་ཨ་ནི་གལ་ཏེ་ཅིག་ག་རེ་ཟེར་དགོས་རེད། ཡོངས་གྲགས་ཀྱི་ཅིག་བོད་དོན་བོད་ཀྱི་ལས་དོན་སྐོར་ལ་ལས་དོན་སྐོར་སྒྲུབ་པའི་ཨ་ནི་ལྷན་ཁང་ཅིག་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལྟ་བུ་མཚོན་ན་ཁོ་རང་ཚོ་ལས་མན་ཇུ་སྲིད་གཞུང་ནང་ནས་ཨ་ནི་ལྷན་ཁང་གཞན་དག་ཅིག་གིས་ཅིག་ག་རེ་ཟེར་དགོས་རེད། བོད་དོན་སྐོར་ལ་ཐག་གཅོད་བོད་དོན་གྱི་ལས་དོན་སྒྲུབ་ཀྱི་ཡོད་ཡ་ལྷན་ཁང་གཞན་དག་ཡང་དཔེ་འཇོག་རྒྱུ་དེ་ཡང་མི་འདུག་ཟེར། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་ད་གསལ་བོ་ཅིག་ར་སྤྲོད་བྱེད་ཡ་དེ་ཨ་ནི་ཆིང་སྲིད་གཞུང་གི་རྩ་བ་ཉིད་ནས་བོད་ལ་དབང་སྒྱུར་མེད་པ། དོ་དམ་ཡང་བྱེད་ཀྱི་མེད་པ། དོ་དམ་ཡང་བྱེད་མི་སྲིད་པ་ཅིག་རེད། ད་གང་ལྟར་ཀྱང་རྒྱ་ཡིག་གི་དེབ་ཀྱི་ནང་ནས་ངས་རྩོམ་པ་པོ་ཁོ་བ་སྐད་ཆ་དྲིས་ཡིན། འདི་གི་ཚིག་འདི་ཏོག་ཙམ་ཁོང་གིས་ངོ་སྤྲོད་བྱེད་ཡ་ཚིག་འདི་ཏོག་ཙམ་མ་བདེ་ཡ་འདྲ་བོ་ཅིག་འདུག་ངས་འདི་ ག་རེ་ཡིན་ན་དོགས་པ་འདུག་ཟེར་བྲིས་ཡ་ད། ཁོ་རང་གི་དེའི་ནང་ན་འདི་ལ་དོགས་པ་ཅིག་ཡོད་ཡ་ཁོ་རང་ཚོར་གི་མི་འདུག་ཟེར། ད་གང་ལྟར་ཀྱང་འདི་ནས་ཁོ་རང་གི་ཚིག་འདི་གོང་གི་ཚིག་འདི་ཏོག་ཙམ་མ་བདེ་ཡ་འདྲ་བོ་ཅིག་གོ་ལོག་ཐེབས་ཡ་ཉེན་ཁ་འདྲ་བོ་ཅིག་འདུག་ད་ཡིན་ན་གལ་གནད་དོན་ཆེན་པོ་ད་རེད་མི་འདུག་ད་ག་རང་རེད། དེ་རེད་ཟེར། དེ་ནས་འདིའི་གི་ད་མཇུག་དོན་ཟེར་ན་ད་འདིའི་གི་ད་དོན་དེ་དང་ཨ་ནི་གོང་གི་ལུང་འདྲེན་17པ་དང་ཨ་ནི་རང་བཞིན་གྱི་གཅིག་མཐུན་ཆགས་ཀྱི་འདུག་ཟེར། ད་འདིའི་གི་ག་རེ་བསྟན་འདུག་ཟེར་ན། ཞན་ཐུང་གོང་མ་གི་སྐབས་སུ་ད་འདི་ཁྲིམས་སྲིད་ཀྱི་ལས་ཁུངས་བཙུགས་ནས་ཨ་ནི་དེའི་ལས་ཁུངས་བཙུགས་པའི་སྐབས་སུ། ད་དེའི་ནང་ནས་བཤད་ཡ་ནང་བཞིན་ཨ་ནི་ལི་ཧྥན་ཡོན་གྱི་སྐབས་དེར་ད་ཚོ་ཨ་ནི་སོག་པོའི་མི་སེར་སྤེལ་ཡུལ་གྱི་སྐོར་ལ་ཨ་ནི་འགན་འཁུར་ཡོད་ཡ་དང་དེའི་ལས་དོན་སྒྲུབ་ཀྱི་ཡོད་ཡ། མ་ཚད་དེ་ལས་ཨ་ནི་རྩ་བ་ཉིད་ནས་བོད་མི་སེར་བོད་ཀྱི་བོད་དེ་ཨ་ནི་མན་ཇུ་ནས་མི་སེར་སྤེལ་ཡུལ་བྱས་ནས་ཨ་ནི་དེ་ལ་ཅིག་དུས་སྟོན་བྱེད་ཡ་ལ་སོགས་པ་དེའི་སྐོར་ལས་དོན་སྒྲུབ་ཡ་དེ་རྩ་བ་ནས་མི་འདུག་ཟེར། ད་འདིའི་གི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། རྒྱ་ནག་དམར་ཤོག་གི་ད་ལྟ་རྒྱ་ཤོག་དཀར་པོའི་དེབ་ནང་ལོགས་ལ་ལི་ཧྥན་ཡོན་ཟེར་ཡ་འདི་དབྱིན་ཇི་གི་ནང་ལོགས་ཀྱི་ཐ་སྙད་ད་ལྟ་ད་འདི་སོག་པོ་དང་བོད་ཀྱི་དོ་དམ་པ་ཟེར་དེ་བསྒྱུར་ཡོད་ཡ་དེ་ཡི་ད་རྫུན་མ་རང་བཞིན་དེ་རང་བཞིན་གྱི་ཐོན་ཡོད་རེད། ཁོ་རང་གིས་ད་དབྱིན་ཇིའི་ནང་ན་འདི་བྲིས་འདུག Department Charge of Mongolia and Tibetan ཟེར་དེ་འདྲ་བྲིས་འདུག་ད་དེ་སོག་པོ་དང་བོད་གཉིས་ཀྱི་སྐོར་ཡིན་ཟེར་བྲིས་མིན་བྲིས་འདུག་ད་འདི་ཅིག་རྫུན་མ་འདི་གི་རྫུན་མ་རང་བཞིན་རྫུན་མ་ཡིན་པ་གི་རང་བཞིན་འདི་ངོ་དེ་གསལ་བོ་ཐོན་ཡོད་རེད་ཟེར་དེ་རེད། ད་འདི་གི་རེའུ་མིག་ནང་ལོགས་ནས། ད་རེའུ་མིག་འདི་གོང་གི་ལུང་འདྲེན་མ་ད་ཕྱོགས་བསྡོམས་བྱེད་རྒྱུ་འདྲ་བོ་རེད། ད་རེའུ་མིག་འདི་ལྟ་ཡོང་དུས་སྒང་ལ་ད་ང་ཚོ་ལི་ཧྥན་ཡོན་ཁོའི་ནང་ལོགས་ཀྱི་ལྷན་ཁང་ག་རེ་ག་རེ་ཡིན་ན་དེ་བྱས། དེ་ནས་ད་མ་འཕྲེད་དེ་དེ་རེད། ད་ཐིག་ཕྲེང་དང་པོ་དེ་ཨ་ནི་ཁོ་རང་གི་ཡིག་ཚང་གི་ཁུངས་དེ་ཡིག་ཚང་གི་ཡོང་ས་དེ་ག་བ་ནས་ཡོང་བ་ཡིན་པ་དེ་བྱས། དེ་ནས་ད་མི་རིགས་མ་འདྲ་ཡ་དེ་ཚོ་ལ་ཨ་ནི་ལི་ཧྥན་ཡོན་གྱི་ནང་ལོགས་ནས་ཨ་ནི་ལས་བྱེད་ཟེར་ན་འདྲ། ད་དཔོན་རིགས་ཟེར་ན་འདྲ། དེའི་གི་གྲངས་འབོར་དེ་ག་ཚད་ཅིག་ཡིན་ན་དེ་རེད། རིགས་སོ་སོར་སྤྲད་པའི་དཔོན་གནས་ཡང་ན་མི་གྲངས་དེ་བྱས། ད་དེའི་ནང་ལོགས་ནས་མི་གྲངས་ནང་དཔེར་ན་མན་ཇུ་བ་ག་ཚད་འདུག་སོག་པོ་ག་ཚད་འདུག་རྒྱ་དམག་ག་ཚད་ཅིག་འདུག་བོད་པ་ག་ཚད་འདུག་བསྡོམས་པས་ད་ལྷན་ཁང་སོ་སོ་ལ་ག་ཚད་འདུག་ཟེར་ཡ་དེ་རེད། ད་དེའི་ནང་ལོགས་ཀྱི་དཔེར་ན་གྲལ་དང་པོ་ནས་མར་ལྟ་ཡོང་དུས་སྒང་ལ་ཐིག་ཕྲེང་གཉིས་པ་དེའི་ནང་ལ་འགོ་ཁྲིད་ཟེར་ཡ་དེ་རེད། ད་འགོ་ཁྲིད་སུ་རེད་ཟེར་ན། ད་ལི་ཧྥན་ཡོན་དོ་དམ་བློན་ཆེན་ཟེར་ཡ་དེ་རེད། དེ་ལ་ཨ་ནི་མན་ཇུ་བ་བཞི། སོག་པོ་གཅིག་རྒྱ་དམག་ཀླད་ཀོར། བོད་པ་ཀླད་ཀོར། བསྡོམས་པས་མི་ལྔ། ཨོ་ཁེ། ད་གཉིས་པ་དེ་ལྟ་བུ་མཚོན་ན་ཨ་ནི་ད་དེ་རེད། ཐང་ཀྲུའུ་ཟེར་ཡ་དེ་འདི་རེད། ད་འདི་དེ་རེད། གཙོ་བོ་དེ་ཨ་ནི་ཡིག་ཚང་གི་ལས་ཀ་བྱེད་མཁན་དེ་རེད། ད་མན་ཇུ་གཞུང་ཡིག་བདག་སྐྱོང་ཁང་ཟེར་ཡ། ད་དེའི་ནང་ལོགས་ལ་ད་རྒྱ་ཡིག་གི་ཨ་ནི་གཞུང་ཡིག་བདག་སྐྱོང་ཁང་ལ་སོགས་པ་དེ་འདྲ་ཡོད་རྒྱུ་དེ་རེད། ད་དེའི་ནང་ལོགས་ལ་ལྷན་ཁང་དེའི་ནང་ལོགས་ལྟ་བུ་མཚོན་ན་ཨ་ནི་མན་ཇུ་བ་གཉིས། སོག་པོ་གསུམ། རྒྱ་དམག་101། བོད་ཀླད་ཀོར། ཨ་ནི་བསྡོམས་པས་མི་དྲུག་ད་དེ་ནས་མར་འོང་དུས་སྒང་ལ་ལིན་པན་ཁྲུའུ་ཟེར་ཡ་འདི་རེད། ད་འདིའི་ལྟ་བུ་ནི་སྣེ་སྒྲུབ་ཁང་སྣེ་ལེན་བྱེད་ཡ་དང་དེའི་སྐོར་ལ་ལས་ཀ་བྱེད་མཁན་དེ་རེད། དེའི་ནང་ལོགས་ནས་ད་ཁོའི་ལས་བྱེད་ཀྱི་གནས་རིམ་དེ་ཡོན་ཝེ་ལང་ཟེར་ཡ་དང་ཀྲུའུ་ཧྲི་ཟེར་ཡ་དང་། དེའི་ནང་ནས་མན་ཇུ་བ་སོག་པོ་སོ་སོ་གཅིག་རེ་རེ་བྱས། ད་འདི་རེའུ་མིག་ནང་ལྟ་ཡོང་ན་གོ་འདུག་བ། མན་ཇུ་བ་གཅིག་སོག་པོ་གཅིག་ཨ་ནི་རྒྱ་དམག་ཀླད་ཀོར། བོད་པ་ཀླད་ཀོར། བསྡོམས་པས་མི་གཉིས། ད་དེ་ནི་ཁྲིམས་འཛིན་ཐིང་ཟེར་ཡ། ད་འདི་ཁྲིམས་འཛིན་པ་དེ་རེད། དེ་ན་མན་ཇུ་བ་གཅིག་དང་སོག་པོ་གཅིག་བྱས། རྒྱ་མི་ཀླད་ཀོར། བོད་པ་ཀླད་ཀོར། ཨ་ནི་བསྡོམས་པས་གཉིས། དེ་ནས་ཡི་གེ་བ་ཟེར་ཡ། ད་འདི་ཚོ་ཡི་གེ་འབྲི་མཁན་དེ་ནི་མན་ཇུ་བ་36ཡོད་པ་དང་། ཨ་ནི་སོག་པོ་55། རྒྱ་དམག་དྲུག་ཨ་ནི་བོད་པ་ཀླད་ཀོར། བསྡོམས་པས་མི་97། དེ་ནས་ད་དེ་རེད། ཡི་གེ་བ་བྱས། དེ་ནས་ད་ལྟ། དེ་རེད། ཆིན་ལི་སི་གི་ལས་ཁུངས་དྲུག་ད་དེ་ལས་ཁུངས་དྲུག་ཡོད་པ་བྱས། དེ་ཚོ་ད་དཔེར་ན་གོང་ནས་བཤད་ཡ་ནང་བཞིན་ཏན་ཚུ་གི་ཐན་ཐུ། ཝང་ཚོ། སན་སུ། ཤིན་ཀྲེ། ཉི་ཁྲིན། ཉི་ཁྲིན་ཁང་དང་ལུང་གི་སི་ཟེར་ཡ་དེ་འདྲ་གི་ལྷན་ཁང་དེ་ཚོ་ཡོད་པ་བྱས། ད་དེའི་ནང་ལོགས་ནས། ད་ལང་ཀྲུང་ཟེར་ཡ་དང་ད་འདི་ཚོ་གི་ད་གོ་གནས་གི་རེད། གོང་མའི་ལང་ཀྲུང་ཟེར་ཡ་གོ་གནས་འདི་ཨ་ནི་འདི་གི་དཔོན་རིགས་འདི་ཡིན་གཅིག་མིན་ནི་གོང་མ་གི་ཁྱིམ་རྒྱུད་ནང་ནས་ཡོང་དགོས་པ་དེ་འདྲ་འདྲ་བོ་རེད། དེ་ལ་མན་ཇུ་བ་བཞི། མན་ཇུ་བ་བཞི། ཨ་ནི་སོག་པོ་བརྒྱད། རྒྱ་ཀླད་ཀོར། བོད་པ་ཀླད་ཀོར། བསྡོམས་པས་མི་12། དེ་ནས་ད་ཝེ་ཡན་ལང་ཟེར་ཡ་འདི། གོ་གནས་འདི་ལ་གོང་མའི་ཁྱིམ་རྒྱུད་ནང་ནས་ཡོང་དགོས་པ། དེ་རེད། དེ་མན་ཇུ་བ་11། ཨ་ནི་སོག་པོ་24། བོད་པ་ཀླད་ཀོར། རྒྱ་མི་ཀླད་ཀོར། ཨ་ནི་བསྡོམས་པས་35ཟེར། ད་དེ་ནས་ཀྲུའུ་ཧྲི་ཟེར་མན་ཇུ་བ། ད་འདི་གོ་གནས་འདི་ལ་མན་ཇུ་བ་གཉིས། ཏན་ཚུ་ཐན་ཐུ་དང་ཤིན་ཀྲེ་སོགས་ད་ལས་ཀ་དེ་བྱེད་མཁན་མི་གཅིག་བསྡོམས་པས་ད་མན་ཇུ་བ་གཉིས། སོག་པོ་བདུན། རྒྱ་ཀླད་ཀོར། བོད་ཀླད་ཀོར། ཨ་ནི་མི་དགུ། དེ་ནས་ཡི་གེ་བ། ལྷན་ཁང་དེའི་གི་ཡི་གེ་བ་ལ་མན་ཇུ་བ་36། དེ་ནས་སོག་པོ་55། རྒྱ་དྲུག་དེ་བོད་པ་ཀླད་ཀོར། ཨ་ནི་བསྡོམས་པས་79། 77། དེ་ནས་ད་དངུལ་མཛོད། དངུལ་དང་མཛོད་ཁང་གི་སྐོར། མཛོད་སྐོར་ལ་ག་ཡིན་ནོ། མཛོད་དཔོན་གཉིས། འདིའི་ནང་ལོགས་ད་མཚོན་ན་ཨ་ནི། ད་མན་ཇུ་བ་བདུན། སོག་པོ་མི་འདུག་རྒྱ་མི་འདུག་བོད་མི་འདུག་ཨ་ནི་བསྡོམས་པས་མི་བདུན། ད་འདི་འདྲ་ལྟ་ཡོང་དུས་སྒང་ལ། ལི་ཧྥེ་ཡོན་ན་གསལ་བོ་ཡིན་པ་དེ་ནི་བོད་པ་ལས་བྱེད་ཟེར་ན་འདྲ། དཔོན་རིགས་ཟེར་ན་འདྲ། གཅིག་ཡང་མེད་པ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་ནས་ད་རེའུ་མིག་འདི་གིས་ག་རེ་བསྟན་འདུག་ཟེར་ན། དང་པོ་དེ་ད་དངུལ་མཛོད་ལས་ཁུངས་དེ་ལྟ་ཡོང་དུས་སྒང་ལ་ཚང་མ་མན་ཇུ་བ་རེད། འདི་གི་ད་ཡང་བསྐྱར་ག་རེ་བསྟན་ཡོད་པ་རེད་ཟེར་ན། མན་ཇུ་བཙན་རྒྱལ་གི་ལངས་ཕྱོགས་དེ་གསལ་བོ་བསྟན་ཡོད་རེད། ལངས་ཕྱོགས་དེ་ག་རེ་རེད་ཟེར་ན། དབང་འོག་ལ་བསྡུས་ཟིན་པའི་ཧྥན་ཧྲུའུ། ཁོངས་གཏོགས་ཀྱི་ཧྥན། སོག་པོ་ལྟ་བུ་མཚོན། སོག་པོ་གི་སོག་པོ་མི་རིགས་ལྟ་བུ་མཚོན་ན། ཨ་ནི་ཁོ་རང་ཁོ་རང་ཨ་ནི་ཆིང་གོང་མ་གི་ཨ་ནི་ག་རེ་ཟེར་རེད། བློ་ཡིད་གཏད་ཆོག་པའི་ཨ་ནི་སྤུན་ཟླ། ཅིག་རིགས་གཅིག་པ་གི་དེ་འདྲ་གི་བློ་གཏད་ཆོག་པའི་ཨ་ནི་རིགས་གཅིག་པ་གི་སྤུན་ཟླ་དེ་འདྲ་ཡང་དེ་འདྲ་མིན་པ་དེ་ཨ་ནི་ཁོས་གསལ་བོ་བསྟན་ཡོད་རེད། ད་རྒྱ་མི་ད་གང་ནས་གང་དེ་དེ་ལས་བཤད་མ་དགོས་པ་ཅིག་ཆགས་ཡོད་རེད། དེ་རེད། གཉིས་པ་དེ། ད་1903གི་ལོ་ད་ལྟ་གི་ཧོང་རུའེ་ཆི་ཟེར་ཁོ་རང་གིས་ད་ཁོ་བློན་ཆེན་ཆེན་པོ་ཁོ་རང་གིས་སྔོན་མ་གོང་མ་ལ་ད་ཞུ་བ་ཕུལ་ནས་ནི་རྒྱ་མི་ལ་ཡང་ནི་ལི་ཧྥེང་ཡོན་ནང་ནས་ནི་ཅིག་གོ་གནས་སྤྲད་རོགས་གནང་ཟེར་དེ་འདྲ་གི་རེ་བ་བྱས་ཡ་དེ་ང་ཚོ་ངོ་སྤྲོད་བྱས་ཡིན་པ། ལུང་འདྲེན་16པ་ནང་དེ་འདྲ་བྱས་ཡ་རེད་དེ། དེ་གི་ག་རེ་མཚོན་ཡོད་པ་རེད་ཟེར་ན། སྐབས་དེར་ད་ཚོ་རྒྱ་མི་སྤྱི་བཏང་བ་དེ་ཚོ་ལ་ཨ་ནི་ལི་ཧྥེང་ཡོན་ནང་ལ་ནི་གོ་སྐབས་མེད་ཡ་དེ་ཨ་ནི་གསལ་བོ་རེད་ཟེར་དེ་གཅིག་དེ་མ་ཚད་དེའི་གི་ནང་གི་ཧན་ཅུན་ཟེར་ཡ་གི་ད་རྒྱ་གི་དམག་གི་མིང་འདྲ་བོ་བཏགས་ཡོད་ཡ་དེ། འདི་ཚོ་གི་ལས་ཀ་དེ་ཡང་ཁོ་རང་ཚོ་གི་ད་ཡིག་ཚང་ནང་ལོགས་ནས་ནི་ད་ཡི་གེ་བ་བྱེད་ཡ་དེ། དེ་འདྲ་གི་མི་12གི་བསམ་གི་ཡོད་པ་མ་གཏོགས་གཅིག་ཡང་བྱས་ཡོད་མ་རེད། འདིས་ག་རེ་བསྟན་དགོས་པ་རེད་ཟེར་ན། མན་ཇུ་དབང་སྒྱུར་པ་གི་ལངས་ཕྱོགས་གསལ་བོ་དེ་ག་རེ་བསྟན་དགོས་རེད་ན། སོག་པོ་ནི་ཨ་ནི་མན་ཇུ་གི་དབང་འོག་ལ་བསྡུས་བྱ་བ་དེ་འདྲ་ཡིན་པ་དང་། དེ་དང་ཨ་ནི་གཞན་དབང་འོག་ཏུ་བསྡུས་ཟིན་པའི་རྒྱ་མི་དང་སོག་པོ་གཉིས་བར་ལ་འབྲེལ་བ་མེད་ཡ། འབྲེལ་བ་ཅི་ཡང་མེད་པ་དེ་ཤེས་དགོས་རེད། དེ་ཡིན་པའི་ཆ་ནས། གལ་ཏེ་ལི་ཧྥེང་ཡོན་ནང་ན་དོན་ངོ་མ་ཅིག་བོད་པ་གི་ལས་བྱེད་དང་བོད་པ་དཔོན་རིགས་དེ་འདྲ་ཡོད་པའི་དབང་དུ་བཏང་ཡིན་ན་ཡང་། དབང་དུ་བཏང་བ་ཡིན་ན་ཡང་བོད་དེ་ཨ་ནི་མན་ཇུ་གི་དབང་འོག་ཏུ་བསྡུས་པའི་ཨ་ནི་མི་རིགས་གཅིག་དང་རྒྱལ་ཁབ་གཅིག་ཡིན་པ་ལས་ཨ་ནི་དེ་རྒྱ་མི་དང་འབྲེལ་བ་གཅིག་ཡང་ཡོད་མ་རེད་ཟེར་ཡ་དེ་ཨ་ནི་མན་ཇུ་གི་ལངས་ཕྱོགས་གསལ་བོ་བསྟན་ཡོད་རེད། དེ་རེད། དེ་འདི་གང་ལ། ཨོ་ཡ། ད་དེ་ཁོ་འགྲེལ་བཤད་རེད། ད་དེ་ནས་ཡ་ལུང་འདྲེན་དེ། ད་ག་རེ་ཟེར་རེད། ད་འདི་རེའུ་མིག་འདིའི་ནང་ནས་ཕྱོགས་བསྡོམས་བྱས་ཡོད་དུས་གང་ལ་ང་ཚོ་དུས་ཚོད་ཐོག་ནས་ཆེད་དུ་ཡང་ཡང་བསྐྱར་མ་བསྐྱར་ཟློས་བྱས་མ་དགོས་ཡ་འདྲ་བོ་ཅིག་རེད། ད་ཁོ་རང་གི་རེའུ་མིག་ནང་བཤད་ཡ་ནང་བཞིན། ད་འདི་ལྷན་ཁང་ཚོ་སོ་སོའི་ནང་ལོགས་ལ་ནི་མན་ཇུ་གི་ལས་བྱེད་ག་ཚད་ཅིག་ཡོད་པ་དང་སོག་པོའི་ལས་བྱེད་ག་ཚད་ཅིག་ཡོད་པ་དང་རྒྱ་མི་ག་ཚད་ཅིག་ཡོད་པ། དེའི་གྲངས་འབོར་ཅིག་རེད། ད་དེའི་གྲངས་འབོར་དེ་ཡིག་ཐོག་བཀོད་རྒྱུ་ཅིག་རེད། ཡིན་ན་ད་འདི་ད་ཡང་བསྐྱར་མ་ཀློག་མ་དགོས་ཀྱི། འོ་ཡ། ད་འདི་ལི་ཧྥན་ཡོན་གི་ལྷན་ཁང་དེའི་གི་གྲུབ་སྟངས་གི་སྒང་ནས་ཨ་ནི་ངོ་སྤྲོད་བྱས་དེ་རེད། ད་གཉིས་པ་དེ། ད་བོ་དོང་ཨན་པན། ཡང་ན་ཁོང་རྒྱ་ཡིག་ཁོ་རང་ཚོ་བེད་སྤྱོད་བྱེད་ཡག་གི་བོ་དོ་བློན་ཆེན་ཟེར་ཡ་འདི་གི་བློན་ཆེན་ཟེར་ཡ་བོ་དོ་བློན་ཆེན་ཟེར་ཡ་འདི་གི་རིགས་རྒྱུད་གི་ཡི་ཨ་ནི་ཡང་བསྐྱར་བདེན་དཔང་བྱེད་ཡ་དེ། བོ་དོ་ཨན་པན་ཡང་ན་བོ་དོ་བློན་ཆེན་ཟེར་ཡ་གི་གོ་གནས་འདི་ཅིག་གཞུང་ཚབ་དང་ཡང་ན་གཞུང་གི་སྐུ་ཚབ་ཅན་དང་། ད་ཁ་སང་དེ་རིང་གི་ཚིག་ཞིག་གོ་བདེ་བོ་བྱས་ན་གཞུང་ཚབ་ཀྱི་ངོ་བོ་ཅན་ལས་ཨ་ནི་གཞན་དག་ཅི་ཡང་ཡོད་མ་རེད་ཟེར་ཡ་དེའི་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར། ད་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ལི་ཧྥན་ཡོན་ནང་ལོགས་ལ་ཨ་ནི་མན་ཇུ་དང་སོག་པོ་གི་མི་སྣ་གི་གྲུབ་སྟངས་དང་། བོ་དོ་ཨན་པན་ཡང་ན་བོ་དོ་བློན་ཆེན་གྱི་རིགས་རྒྱུད་ཀྱིས་ཡང་བསྐྱར་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། བོད་འདི་ཆིན་བཙན་རྒྱལ་ཆེན་པོ་ལས་ཨ་ནི་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་རྦད་དེ་གསལ་བོ་བྱས་ནས་ཨ་ནི་བདེན་དཔང་བྱས་འདུག་ཟེར་ཡ་དེ་རེད། ད་འདི་རིགས་རྒྱུད་བོ་དོ་ཨན་པན་གྱི་རིགས་རྒྱུད་འདི་རྦད་དེ་ད་བོད་ཕྱི་རྒྱལ་ཅིག་ཡིན་པ་གི་ཨ་ནི་བདེན་དཔང་གི་ད་དཔང་རྟགས་ད་ཅིག་ག་རེ་ཟེར་རེད། ཆེན་པོ་ཅིག་དང་ཡང་ན་ད་ག་རེ་ཟེར་རེད། ནུས་ཤུགས་ལྡན་པའི་ཨ་ནི་དཔང་རྟགས་ཅིག་རེད་ཟེར་དེ་རེད། ད་ཆིན་སྲིད་གཞུང་གི་ཨ་ནི་ཁོ་རང་ཚོའི་སྒྲིག་འཛུགས་ཀྱི་བཀོད་སྒྲིག་བྱེད་སྟངས་གི་ནང་ལོགས་ནས་ཨ་ནི་དབང་སྒྱུར་ཁོ་རང་གི་དབང་འོག་ལ་བསྡུས་ཟིན་པའི་མི་རིགས་དེ་དང་རྒྱལ་ཁབ་དེ་གི་མི་དེ་ཨ་ནི་ཁོ་རང་ཚོ་གི་དབང་སྒྱུར་གྱི་སྒྲིག་གཞི་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་ཡ་དེ་ཁོ་རང་ཚོ་གི་ཨ་ནི་ལམ་ལུགས་ཅིག་དང་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། རྩ་འཛིན་ཅིག་ཆགས་ཡོད་རེད། ད་འདིའི་སྐོར་དེ་ང་ཚོ་ལི་ཧྥན་ཡོན་ནང་ལས་ད་ནི་གསལ་བོ་ཅིག་ཕྱི་ལོགས་ཐོན་ཡོད་རེད། དེ་མ་ཟད་ཨ་ནི་རྒྱ་ནག་གི་ཡུལ་དེ་ཚོ་ལ་དེ་ནས་ཡང་ལག་བསྟར་དེ་ཡང་དག་པ་བྱས་ཡོད་རེད། ཆིན་སྲིད་གཞུང་གི་རྒྱ་ནག་གི་ས་ཆ་ལ་མངགས་རྒྱུ་གི་ད་རྒྱ་ནག་གི་ས་ཆ་ནང་ལོགས་ནས་ལ་སྲིད་འཛིན་ས་ཁུལ་རིམ་པ་དང་པོ་ཟེར་ཡ་དེ་རེད། ད་རིམ་པ་དང་པོ་ད་རྒྱ་ནག་གི་མན་ཇུ་སྐད་ན་ཞིང་ཆེན་རེད་བ། ད་རིམ་པ་དང་པོ་སྲིད་འཛིན་ས་ཁུལ་རིམ་པ་དང་པོ་གི་ཆེས་མཐོའི་དཔོན་རིགས་དེ་གི་ད་གོ་གནས་ལ་ཨ་ནི་གཉིས་ཆགས་བསྡད་ཡོད་རེད། དཔེར་ན་ད་ལིའང་ཀོང་ཙུང་ཏུའུ་ཟེར་ཡ་ད་སྤྱི་ཁྱབ་ཟེར་ཡ་འདི་དང་། ཨན་ཧུའེ་ཞུན་ཧྥུ་ཟེར་ཡ་འདི་གཉིས་ད་འདི་འདྲ་གི་གོ་གནས་ཆགས་ཀྱི་ཡོད་རེད་ཟེར། ཁོ་སྲིད་འཛིན་ས་ཁུལ་རིམ་པ་དང་པོ་གི་ཆེས་མཐོའི་དཔོན་རིགས་ཨ་ནི་འདི་འདྲ་སྤྱི་ཁྱབ་ཟེར་ཡང་ན་ཞུན་ཧྥུ་ཟེར་ཡ་འདི་འདྲ་གི་དཔོན་རིགས་རེད་ཟེར། ད་རྒྱ་ནག་ཡུལ་གྱི་ས་ཆ་གཅིག་གི་ཨ་ནི་སྲིད་འཛིན་ས་ཁུལ་རིམ་པ་དང་པོ་གི་ཆེས་མཐོའི་དཔོན་རིགས་དེ་ཨ་ནི་སྐབས་དེར་ད་ཚོ་པའི་རྒྱ་མི་གཅིག་ཡིན་པ་དང་རྒྱ་མི་གཅིག་གི་གོ་གནས་དེ་འཛིན་པ་གི་ཨ་ནི་གོ་སྐབས་དེ་ཡོད་རེད། ཡིན་ན་ཡང་ད་མཚམས་མཚམས་སུ་ཨ་ནི་མན་ཇུ་གི་མི་གི་ཨ་ནི་གོ་གནས་དེ་འཛིན་མཁན་དེ་འདྲ་ཡོད་རེད། ཡང་མཚམས་མཚམས་ཨ་ནི་རྒྱ་ནག་པ་དེ་ཚོ་ལ་ཨ་ནི་གོ་གནས་དེ་སྤྲད་གི་ཡོད་རེད། ཡིན་ན་ཡང་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་ཟེར་ཡ་འདི་ཨ་ནི་དུས་ཚོད་རིང་པོ་གི་ནང་ལོགས་ལ་ཨ་ནི་མན་ཇུ་དང་སོག་པོ་རིགས་རྒྱུད་ཀྱི་འགན་འཁུར་གི་ཡོད་རེད། གོ་གནས་འདི་ཟིན་གི་ཡོད་རེད། ད་མན་ཇུའི་རྒྱལ་རབས་ཀྱི་མཇུག་ཚུན་ལ་ཨ་ནི་སྐབས་དེ་གི་གནས་སྟངས་འགྱུར་བ་འགྲོ་ནས་ཨ་ནི་དེ་གི་གནོན་ཤུགས་ཀྱི་དབང་གིས་ད་གཟོད་རྒྱ་མི་ཁ་ཤས་ཅིག་གིས་ཨ་ནི་ད་ལྟ་བོད་སྡོད་ཨམ་བན་ན་འདྲ་ཡང་ན་བོད་སྡོད་བློན་ཆེན་གྱི་འགན་དེ་འཁུར་མྱོང་ཡོད་རེད་ཟེར། ཡིན་ན་ཡང་ནམ་ཡང་བོད་སྡོད་ཨམ་བན་ཟེར་ན་འདྲ། ཨ་ནི་བོད་སྡོད་བློན་ཆེན་ཟེར་ན་འདི་བོད་པ་ཅིག་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་ཟེར། གལ་ཏེ་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་ཟེར་ཡ་འདི་ཆིང་སྲིད་གཞུང་གི་བོད་ལ་མངགས་རྒྱུ་གི་དབང་སྒྱུར་བྱེད་མཁན་གྱི་ཨ་ནི་གོ་གནས་དེ་འདྲ་ཅིག་ཡིན་ན། མན་ཇུ་སྲིད་གཞུང་དང་། མན་ཇུ་སྲིད་གཞུང་དང་ཨ་ནི་བོད་པ་གི་ཕྱོགས། མན་ཇུ་སྲིད་གཞུང་དང་བོད་པ་ཕྱོགས་གཉིས་ཆ་ནས་ཨ་ནི་ག་རེ་འགན་ལེན་བྱེད་ཀྱི་རེད་ཟེར་ན། ཨ་ནི་འདིའི་གི་བོད་སྡོད་ཨམ་བན་ཟེར་ན་འདྲ་བོད་སྡོད་བློན་ཆེན་ན་འདིའི་གི་གོ་གནས་དེ་བོད་པ་གི་བོད་པ་གོ་སྐབས་སྤྲད་ཡ་དང་གོ་གནས་འདི་བོད་པ་ལ་སྤྲད་ཡ་གི་ཨ་ནི་དེའི་གོ་སྐབས་དེ་ཁོ་རང་ཚོ་གི་བསྐྲུན་གི་རེད། རྒྱུ་མཚན་ག་རེ་ཡིན་ན་རྒྱ་ནག་གི་ད་དཔེར་ན་སྤྱི་ཁྱབ་ཟེར་ཡ་དང་ཞུན་ཧྥུ་ཟེར་ཡ་དེ་ཚོ་རྒྱ་ནག་པ་མངགས་གི་ཡོད་ཡ་ནང་བཞིན་དེ་འདྲ་བྱེད་གི་རེད། ཡིན་ན་ཡང་མན་ཇུ་གཞུང་གིས་ད་མན་ཇུ་གཞུང་གིས་ཨ་ནི་དབྱིན་ཇི་ལ་བསྡད་མཁན་གི་བློན་ཆེན། ད་འདི་དེ་རེད། གཞུང་ཚབ། དབྱིན་ཇི་ལ་བསྡད་མཁན་གྱི་གཞུང་ཚབ། ད་ཀྲུའུ་ཡིན་ཏཱ་ཧྲི་ཟེར་ཡ་འདི་ཁོ་རང་ཚོ་ད་གོ་གནས་རེད། ད་ཀྲུའུ་ཡིན་ཏཱ་ཁྲེན་ཟེར་ཡ། ད་དབྱིན་ཇི་ལ་བསྡད་མཁན་གྱི་བློན་ཆེན་ཟེར་ཡ་དེ་དེ་འདྲ་འདྲ་བོ་རེད། ད་མིང་དེ། དེ་ལ་ཨ་ནི་ཁོ་རང་ཚོ་ནམ་ཡིན་ཡང་ཨ་ནི་དབྱིན་ཇི་པ་དེ་ལ་བསྐོ་གཞག་མི་བྱེད་པ་དེ་དང་གཅིག་པ་རེད། དེ་མ་ཚད་ཨ་ནི་དབྱིན་ཇི་པ་གིས་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་གི་ལ་མན་ཇུ་གི་ཁོ་རང་ཚོ་རྒྱལ་ཁབ་ལ་གཏོང་རྒྱུ་གཞུང་ཚབ་དེ་གི་གོ་གནས་དེ་དབྱིན་ཇི་པ་ཅིག་ལ་སྤྲད་ཡ་གི་རེ་བ་ཡང་བྱེད་གི་མ་རེད། ད་དེ་འདྲ་གི་དགོས་འདུན་ཡང་བཏོན་སྲིད་གི་མ་རེད། དེ་ཡིན་པའི་ཆ་ནས། ད་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ཟེར་ཡ་འདི། ཨ་ནི་ཁོ་ཨ་ནི་ད་ལྟ་གི་དབྱིན་ཇི་ལ་སྡོད་པའི་བློན་ཆེན་དང་གཅིག་པ་ཡིན་པ་མ་ཟད། ཨ་ནི་ཁོ་རང་ཡང་ཅིག་གཞུང་ཚབ་ཀྱི་ངོ་བོ་དང་གཞུང་ཚབ་ཀྱི་གོ་གནས་དེ་འདྲ་ཅིག་ཡིན་པ་ཨ་ནི་ད་རང་བཞིན་དུ་ཆགས་བསྡད་ཡོད་རེད། དེ་མ་ཚད་ད་ལེའུ་འདི་དང་ཨ་ནི་གོང་གི་ལེའུ། བམ་པོ་གསུམ་པའི་ལེའུ་10་པ་དང་ལེའུ་11་པ་འདི་གཉིས་ཆ་ནང་ལོགས་ནས། ད་ང་ཚོ་གི་བོད་སྡོད་ཨམ་བན་ཟེར་ན་འདྲ་བོད་སྡོད་བློན་ཆེན་ཟེར་ན་འདྲ་འདི་གཞུང་ཚབ་དང་ཡང་ན་ཕོ་ཉ་གི་ངོ་བོ་ཡིན་པ་དེ་ང་ཚོ་ད་ན་ཐེངས་མང་པོ་བྱས་ཚར་རེད་ཟེར་དེ་རེད། ད་ཡང་ཡིན་ན་ཡང་ཟེར་ད་ང་ཚོ། ད་དགོན་པ་ཆིག་ཁྲི་ཨ་ནི་ཕྱི་ནུར་བཏང་ནས་ཨ་ནི་ང་ཚོ་གི་བལྟས་ཡ་ཡིན་ན། གལ་ཏེ་ད་མན་ཇུ་གི་བོད་ལ་མངགས་རྒྱུ་གི་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ཟེར་ཡ་དེ་ལ་དོན་ངོ་མས་བོད་ལ་དབང་སྒྱུར་བྱེད་པའི་དབང་ཆ་ཡོད་པའི་དབང་དུ་བཏང་ཡང་ཟེར། ཡང་ད་འདི་གི་ད་བོད་སྡོད་ཨམ་བན་འདི་ཚོ་ཚང་མ་ནི་བོད་རིགས་བོད་པ་ཆགས་ཀྱི་ཡོད་མ་རེད། ད་འདི་གི་ངོ་བོ་དེ་ག་འདྲ་ར་བོ་ཆགས་ཀྱི་ཡོད་རེད་ཟེར་ན། དབྱིན་ཇི་གཞུང་གི་རྒྱ་གར་ལ་མངགས་རྒྱུ་གི་དོན་དངོས་སུ་དབང་ཆ་ཡོད་མཁན་གྱི་སྤྱི་ཁྱབ། མངགས་རྒྱུ་དེ་ཚོ་སྤྱི་ཁྱབ་པ། རྒྱ་གར་ལ་མངགས་རྒྱུ་སྤྱི་ཁྱབ་པ་དེ་ཚོ་ནམ་ཡང་ཨ་ནི་རྒྱ་གར་པ་མིན་པ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་འདི་གི་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། སྐབས་དེར་ད་ཚོ་རྒྱ་ནག་གི་ཨ་ནི་མན་ཇུ་སྲིད་གཞུང་གིས་ མན་ཇུ་སྲིད་གཞུང་གི་བོད་ལ་བྱེད་སྟངས་དེ་ཨ་ནི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་གི་ས་ཁུལ་ལ་ཨ་ནི་ཁོ་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་སྟངས་དང་བྱེད་སྟངས་དེ་དང་གཅིག་པ་བྱེད་ཡག་གི་ཨ་ནི་དེ་འདྲ་གི་རེ་སྨོན་བྱེད་ཀྱི་ཡོད་པ་རེད། དེ་འདྲ་རེ་བ་ཅིག་བཅངས་ཡོད་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་བོད་པ་གིས་རྒྱ་གར་མི་ནང་བཞིན་མི་སེར་སྤེལ་ཡུལ་དང་ཨ་ནི་ད་བདག་པོའི་རྒྱལ་ཁབ་ཡིན་ཟེར་མཁན་གྱི་ངའི་སྦྱིན་བདག་དེ་ཚོ་ཨ་ནི་ཁོ་ད་ཕྱིར་འབུད་གཏོང་དགོས་ཡ་དེ་ཡིན་ད་ཡིན་ཟེར་དེ་རེད། ད་འདི་ནང་ག་རེ་ཤེས་དགོས་རེད་ཟེར་ན། གལ་ཏེ་ང་ཚོ་གི་མན་ཇུ་གཞུང་གི་བོད་ལ་མངགས་རྒྱུ་གི་ཨམ་བན་དང་ཡང་ན་བོད་སྡོད་ཨམ་བན་ཟེར་ཡ་འདི་བོད་ལ་དབང་སྒྱུར་བྱེད་པའི་ནུས་པ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ཟེར། ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ཟེར། བོད་སྡོད་ཨམ་བན་དང་བོད་སྡོད་བློན་ཆེན་འདི་ཚོ། བོད་སྡོད་བློན་ཆེན་ནམ་ཡང་ཨ་ནི་བོད་པ་ཅིག་མིན་པའི་ཆ་ནས་འདི་ཡི་ངོ་བོ་དེ་ད་དབྱིན་ཇིའི་གི་རྒྱ་གར་ལ་མངགས་རྒྱུ་གི་སྤྱི་ཁྱབ། རྒྱ་གར་དབང་སྒྱུར་བྱེད་མཁན་གྱི་སྤྱི་ཁྱབ་ཀྱི་ངོ་བོ་དང་གཅིག་པ་ཆགས་བསྡད་ཡོད་རེད། ད་འདིའི་གི་སྒང་ནས་ཨ་ནི་ག་རེ་བདེན་དཔང་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་ལ་དབང་སྒྱུར་བྱེད་མཁན་སྐབས་དེའི་གི་ཆིང་སྲིད་གཞུང་གི་དམིགས་ཡུལ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་རྒྱ་གར་ལ་དབང་སྒྱུར་བྱེད་ཡག་གི་སྲིད་ཇུས་དང་བྱེད་ཐབས་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། དེ་མིན་ཆ་ནས་ནི་བོད་པ་ལ་ཡང་བོད་པ་གིས་ཀྱང་ཨ་ནི་རྒྱ་གར་མི་མང་ནང་བཞིན་མི་སེར་སྤེལ་མཁན་མི་སེར་སྤེལ་ཡུལ་ལ་ཨ་ནི་དབང་སྒྱུར་བྱེད་མཁན་གྱི་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱི་ཁོ་ཟེར་མཁན་གྱི་ཨ་ནི་དབྱིན་ཇི་མཐར་སྐྲོད་བཏང་ཡ་ནང་བཞིན་མན་ཇུ་མཐར་སྐྲོད་གཏོང་དགོས་ཀྱི་ཡོད་རེད། མཐར་སྐྲོད་གཏོང་ཡག་གི་ཐོབ་ཐང་ཡོད་ད་ཡོད། དེ་དང་གཅིག་པ་རེད་ཟེར་དེ་རེད། ལགས་སོ། ད་ད་རེས་དུས་ཚོད་ཡི་ཏག་ཏག་འདྲ་བོ་ཅིག་ཆགས་སོང་། ད་འདི་གི་བམ་པོ་གསུམ་པ་གི་ལེའུ་11པ། ད་འདི་བརྗོད་བྱ་དཔེ་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་འདི་དེ་རིང་བར་དུ་ད་ཡོངས་སུ་ཨ་ནི་ངོ་སྤྲོད་བྱས་ཚར་བ་རེད། ད་བདུན་ཕྲག་རྗེས་མ་ནས་ཨ་ནི་བམ་པོ་གསུམ་པ་གི་ལེའུ་12པ་ངོ་སྤྲོད་བྱས་ཡ་རེད། ད་ཁོང་གི་ངོ་སྤྲོད་འདི་ཚོ་ཚང་མ་ཡིག་ཚང་རྙིང་པ་དང་ནང་བཞིན་ད་ཅིག་ཡིག་ཚང་རང་ངོ་སྤྲོད་བྱས་ཡོང་དུས་སྒང་ལ་ད་ཅིག་ག་རེ་ཉན་མཁན་ཚོ་ཡིན་ན་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། དེ་ནས་ངས་འདི་ནས་མར་ངོ་སྤྲོད་བྱེད་དུས་སྒང་ལ་ནི་ངོ་མ་ཡིག་སྒྱུར་བྱེད་རྒྱུ་གི་བོད་ཡིག་མ་བལྟས་ཅིག་ད་དེབ་གི་སྒང་ནས་ཤར་རྒྱག་མར་ངོ་སྤྲོད་བྱེད་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ། དེབ་གི་མིང་དེ་ཚོ་དཔེ་དེ་ད་བོད་ཡིག་ནང་བསྒྱུར་བཞག་རྒྱུ་གི་མིང་དེ་ཚོ་དང་གཅིག་པ་གཅིག་རྐྱང་ཡི་གེ་གཅིག་དང་མ་ཆད་ཡ་དེ་འདྲ་ད་ཆགས་ཡོད་མ་རེད། དེ་འདི་སྒང་ལ་ད་མ་འོངས་པ་ན་ཨ་ནི་བོད་ཡིག་གི་དེབ་པར་སྐྲུན་བྱས་ཡིན་ན་ཨ་ནི་ད་ལྟ་ངས་ངོ་སྤྲོད་དེ་ཉིད་ཨ་ནི་རྗེས་མ་དེབ་ཅིག་དོ་སྣང་བྱེད་མཁན་དང་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཨ་ནི་བོད་ཡིག་གི་འགྱུར་དེ་ལ་བལྟས་ན་ཨ་ནི་དེ་ལས་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱས་དེ་ནས་ད་ཅིག་དགའ་ཡོད་ཅིག་ལ་ཨ་ནི་ད་དབྱིན་ཇིའི་ནང་བསྒྱུར་ནས་དབྱིན་ཇིའི་བསྒྱུར་ནས་རྩོམ་སྒྲིག་བྱས་ནས་ཞུ་དག་བྱས་ནས་དཔེ་དེ་ད་པར་སྐྲུན་བྱས་ཆོག་ཆོག་འདྲ་བོ་དེ་དབྱིན་ཇིའི་ནང་ད་བཟོས་ཚར་འདུག་དེ་འདྲའི་སྒང་ལ་ད་མགྱོགས་པོ་ཨ་ནི་པར་སྐྲུན་བྱས་ནས་ཨ་ནི་དབྱིན་ཇིའི་གི་འགྱུར་དེ་ཡང་ཐོན་ཡོང་ཡག་གི་རེ་བ་ཡོད། ག་རེ་ཟེར་ན་ད་དེ་རྩོམ་པ་པོ་ངོས་ནས་ཨ་ནི་བསྒྱུར་ཡག་དང་ད་ཇུས་འགོད་བྱེད་ཡག་དང་ཞུ་དག་བྱེད་ཡག་དང་དེ་ཚོ་ཚང་མ་བྱས་ཚར་འདུག་དེ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དེ་པར་སྐྲུན་བྱེད་ཀྱི་ཡིན་ཟེར་ད་ནི་སྲིད་སྐྱོང་གི་གྲོས་ཚོགས་ནང་ཡང་གསུངས་སོང་། ཨ་ནི་དེ་མ་ཚད་ད་མི་མང་ཨ་རི་ལ་བསྐྱོད་རྒྱུ་གནང་དུས་སྒང་ལ་ཡང་དེ་སྐོར་མང་པོ་ཅིག་ངོ་སྤྲོད་བྱས་སོང་། ད་ག་ནང་བཞིན་ད་མགྱོགས་པོ་ཐོན་གི་རེད་བསམ་གྱི་འདུག་དེ་འདྲའི་སྒང་ལ་ད་དབྱིན་ཇི་མཁྱེན་མཁན་ཚོས་དབྱིན་ཇི་གི་མ་ཡིག་དེ་འགྱུར་དེ་དེ་ནས་ཨ་ནི་ད་འདི་ནས་ངོ་སྤྲོད་བྱེད་རྒྱུ་ཅིག་ཉན་ཡིན་ན། ད་དེ་གཉིས་མ་མཉམ་དུ་ཅིག་འགྲོ་ཡིན་ན་དེ་ལས་ཅིག་གོ་བ་ལེན་ཡ་དང་དེ་ཚོ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རྗེས་ད་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ།